བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་28་དང་། སྤྱི་ཟླ་5་པའི་ཚེས་2་རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་ཉི་ཧོང་གི་རྒྱལ་པོ་གསར་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚམས་འདྲིའི་གསུང་འཕྲིན་ཞིག་བསྩལ་གནང་བའི་སྐོར་དང་། བོད་དོན་རྒྱབ་སྐྱོར་བ་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་རི་ཅར་ལུ་གར་མཆོག་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་བའི་སྐོར། རྒྱ་ནག་ནི་འཛམ་གླིང་ནང་ནས་ཆོས་དད་ཐོག་ལ་སྟངས་འཛིན་ཆེ་ཤོས་བྱེད་མཁན་གྲས་ཤིག་ཡིན་པ་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གིས་ཕྱི་ལོ་2019་ལོའི་སྙན་ཐོའི་ནང་བཀོད་གནང་བའི་སྐོར། དབྱིན་ཡུལ་གྲོས་ཚོགས་སུ་བོད་ཀྱི་གནད་དོན་སྐོར་གླེང་གནང་བའི་སྐོར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གསར་རྙིང་དབར་རྩིས་སྤྲོད་རྩིས་ལེན་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བའི་ལས་བྱེད་ཕོ་མོའི་རྩེད་འགྲན་མཐའ་མའི་རྒྱལ་ཁ་དེ་ཕྱི་དྲིལ་ལས་ཁུངས་ལ་ཐོབ་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། ཉི་ཧོང་གི་རྒྱལ་པོ་གསར་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚམས་འཕྲིན་གསུང་འཕྲིན་ཞིག་བསྩལ་གནང་འདུག་དེ་ཡང་ཁ་སང་རེས་གཟའ་ལྷག་པའི་ཉིན་ཉི་ཧོང་གི་རྒྱལ་པོ་གསར་པ་ནཱ་རུ་ཧི་ཏོ་མཆོག་གིས་ཁྲི་སྟོན་མཛད་སྒོ་དེ་ཚོགས་གནང་ཡོད་པ་དང་། ཁོང་ནི་རྒྱལ་ཕྲན་126་པ་དེ་ཆགས་ཀྱི་ཡོད་པ་རེད་འདུག་གསུང་འཕྲིན་ནང་རྒྱལ་པོ་མཆོག་ནས་ཁོང་གི་ཕ་མ་རྒྱལ་པོ་གོང་མ་ཚོ་ནང་ལྟར་རྒྱལ་ཁབ་ཀྱི་འགན་དབང་དང་མཚོན་དོན་གཉིས་ཀ་དམ་འཛིན་གནང་བའི་ཐོག་མང་ཚོགས་ལ་བྱམས་བརྩེ་ལྡན་པའི་གཟིགས་སྐྱོང་གནང་རྒྱུའི་ཁས་ལེན་གནང་བ་ལ་བསྔགས་བརྗོད་དང་བཅས། རྒྱལ་པོ་མཆོག་ལ་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་དང་། ཉི་ཧོང་མི་མང་ཚོར་བྱམས་བརྩེ་དང་ཞི་བདེ་བག་ཕེབས་ལྡན་པའི་དུས་རབས་གསར་པ་ཞིག་ཡོང་བའི་སྨོན་འདུན་ཞུས་གནང་འདུག་ཕྱོགས་མཚུངས་འདས་པའི་ལོ་ངོ་50འི་རིང་མགོན་པོ་གང་ཉིད་མཆོག་ཉི་ཧོང་དུ་ཆིབས་བསྒྱུར་ཐེངས་མང་བཀའ་དྲིན་བསྐྱངས་ནས། གཞི་རྩའི་འགྲོ་བ་མིའི་རིན་ཐང་དང་བྱམས་པ་དང་སྙིང་རྗེ་སོགས་གོང་འཕེལ་གྱི་མཛད་འཕྲིན་ལ་ཡུལ་དེའི་མི་མང་ངོས་ནས་དོ་དབྱིངས་དང་དགའ་བདེའི་ཚོར་སྣང་ལ་བསྔགས་བརྗོད་ཡང་མཛད་གནང་ཡོད་པ་རེད། བོད་མི་དང་བོད་དོན་རྒྱབ་སྐྱོར་བ་ཨ་རིའི་གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པའི་འཐུས་མི་སྐུ་ཞབས་རི་ཅར་ལུ་གར་མཆོག་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་འདུག་ཁོང་ཡུན་རིང་ནས་བོད་མི་དང་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་ཞིག་དང་། ༸གོང་ས་མཆོག་དང་ཐུགས་འདྲིས་ཆེན་པོ་ཡོད་པའི་ཐོག་ལ། མགོན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་འགྲོ་བ་མིའི་བཟང་སྤྱོད་གོང་མཐོར་གཏོང་ཐབས་ཀྱི་རླབས་ཆེན་གྱི་མཛད་ཁུར་ལ་བསྔགས་བརྗོད་ཞུ་མཁན་ཞིག་ཀྱང་ཡིན་པ་རེད། ལྷག་པར་དུ་ཕྱི་ལོ་2002་ལོར་ཨ་རིའི་གཞུང་གིས་བོད་མིར་འཛིན་པའི་སྲིད་བྱུས་ཞེས་པ་གཏན་འབེབས་གནང་སྐབས། དམ་པ་ཁོང་གིས་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པ་དང་། དེ་བཞིན་ཨ་རིའི་གྲོས་ཚོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསེར་གྱི་རྟགས་མ་འབུལ་བཞེས་མཛད་དགོས་པའི་གྲོས་ཆོད་ཐོག་ལའང་རྒྱབ་སྐྱོར་ཤུགས་ཆེ་ཞུ་མཁན་ཞིག་ཡིན་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམ་པ་ཁོང་གི་སྐུ་ཟླའི་མཚན་ཐོག་ཐོག་ཐུགས་གསོའི་འཕྲིན་ཡིག་ཞིག་བསྩལ་གནང་ཡོད་པ་དང་། གསུང་འཕྲིན་དེའི་ནང་དམ་པ་ཁོང་གིས་སྐུ་ཚེ་ཧྲིལ་པོར་ཨ་རིའི་མི་མང་ལ་ལྷག་བསམ་རྣམ་དག་གི་ཞབས་འདེགས་བསྒྲུབས་ཡོད་པ་དང་། ཁོང་གི་ལས་རོགས་ཚོས་ཀྱང་བསྟོད་བསྔགས་བྱེད་ས་ཞིག་ཡིན་པ་འཁོད་ཡོད་འདུག་དམ་པ་ཁོང་དགུང་གྲངས་87་ཐོག་ཀླད་པའི་ནད་གཞིས་རྐྱེན་པས་དགོངས་པ་རྫོགས་ཡོད་པ་རེད། རྒྱ་ནག་ནི་འཛམ་གླིང་ནང་ནས་ཆོས་དད་ཐོག་ལ་སྟངས་འཛིན་ཆེ་ཤོས་བྱེད་མཁན་གྲས་ཤིག་ཡིན་པ་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གིས་ཕྱི་ལོ་2019་ལོའི་སྙན་ཐོའི་ནང་བཀོད་ཡོད་པ་རེད། རྩ་བའི་ཤོག་གྲངས་234་ཡོད་པའི་སྙན་ཐོ་དེའི་ནང་ཆོས་དད་རང་དབང་རྩིས་མེད་རྡོག་རོལ་ཚབས་ཆེ་བཏང་མཁན་རྒྱལ་ཁབ་16་ཡོད་པ་རེད་འདུག་འོན་ཀྱང་རྒྱ་ནག་གཞུང་གིས་འདས་པའི་ལོའི་ནང་བོད་བརྒྱུད་ནང་བསྟན་གྱིས་གཙོས་པའི་ཡེ་ཤུ་དང་ཡུ་གུར་ཁ་ཆེ་ཧྥ་ལུང་ཀོང་ཉམས་ལེན་བྱེད་མཁན། དེ་བཞིན་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་ཚོར་མུ་མཐུད་དྲག་གནོན་བྱེད་བཞིན་པ་དེ་དམིགས་བསལ་བཀོད་ཡོད་པ་རེད། ལགས་རེད། སྙན་ཐོ་དེ་ནང་ལ་རྒྱ་ནག་གཞུང་གིས་བོད་མི་ནང་པ་ཡེ་ཤུ་ཆོས་པ་ཁ་ཆེ་ཡུ་གུར་ཁ་ཆེ་བ་དང་ཨ་ནི་རྩ་རླུང་སྒོམ་སྒྲུབ་ཉམས་ལེན་པ་ཚང་མའི་ཆོས་དད་རང་དབང་དེ་ལ་རྡོག་རོལ་བཏང་བ་དེ་ཨ་ནི་དཔེ་གསལ་པོ་བཀོད་ཤག་དེ་ནང་ནས་བོད་མི་ནང་པ་ཚོ་གི་ཆོས་དད་རང་དབང་ལ་ཨ་ནི་དམ་དྲག་ཤུགས་ཆེན་པོ་བྱས་ཡོད་པ་དེ་བཀོད་ཤག་ར། ཨ་ནི་དཔེ་ཆ་བཞག་ན་དགོན་སྡེ་ཁག་ལ་ཆོས་ལུགས་ཀྱི་བྱེད་སྒོ་ཁག་ལ་དམ་དྲག་བྱས་པ་ལ་སོགས་པ། དགོན་པ་ཚོ་ཉམས་གསོ་བྱེད་ཡ་ལ་ཨ་ནི་བཀའ་འཁྲོལ་མ་སྤྲད་པ་སོགས་པ། ཨ་ནི་འདི་མ་ཡིན་པའི་ད་སློབ་ཕྲུག་ཚོ་ཡིན་ནའི་རེད། གུང་སེང་ཁག་ལ་ཨ་ནི་དགོན་པ་འདི་འདྲ་ལ་མཆོད་མཇལ་འགྲོ་མ་ཆོག་པ་དང་། ཨ་ནི་གོང་ས་མཆོག་ལ་མཚན་སྨད་མ་ཞུ་མཁན་ཨ་ནི་གྲྭ་བཙུན་ཚོས་ཨ་ནི་དགོན་པ་ནས་ཕར་ཕུད་ཡ་དང་ཨ་ནི་འཛིན་བཟུང་བྱེད་ཡ་ཨ་ནི་མནར་གཅོད་བྱེད་ཡ་དེ་འདྲས་ཨ་ནི་དཔེ་མང་པོ་ཨ་ནི་ཅིག་བཀོད་ཤག་ར། ཨ་ནི་འདི་མ་ཡིན་པའི་ཨ་ནི་ད་ལྟ་བོད་ནང་ལ་ད་ཆོས་དད་རང་དབང་མི་འདུག་ལབ་ཡ་ལ་ཨ་ནི་དཔེ་ཤུགས་ཆེན་པོ་དེ་ཨ་ནི་ད་ལྟ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་དགེ་འདུན་ཆོས་ཀྱི་ཉི་མ་གར་སོང་ཆ་མེད་ཆགས་ནས་ཨ་ནི་ལོ་24་འགྲོ་གི་ཡོད་རེད་བ། ཨ་ནི་འདི་སྐོར་ལ་ཨ་ནི་སྙན་ཐོ་དེ་ནང་ལ་བཀོད་ཤག་ལགས་རེད། ད་སྙན་ཐོ་དེ་ནང་ལ་ཨ་ནི་ཚོགས་ཆུང་གི་ཨ་ནི་རྒྱབ་གཉེར་བསམ་འཆར་ད་ལྟ་དེ་ཨ་རིའི་གཞུང་དང་ཨ་རིའི་གྲོས་ཚོགས་ལ་ཕུལ་ཤག་ར་ལ། ད་འདི་ནང་ནས་ད་གཙོ་བོ་ཁ་ཤས་ཅིག་ཞུས་པ་ཡིན་ན། དང་པོ་དེ་ལ་ཨ་ནི་ཨ་རིའི་གཞུང་དང་རྒྱ་ནག་གཞུང་ལ་ད་འབྲེལ་བ་མང་པོ་ཡོད་རེད་བ། ཚོང་གི་འབྲེལ་བ་ཡིན་ནའི་རེད། བདེ་འཇགས་ཀྱི་འབྲེལ་བ་ཡིན་ནའི་རེད། དེ་འདྲའི་ནང་ལ་ཨ་ནི་ རྒྱ་ནག་ནང་ལ་འགྲོ་བ་མིའི་ཐོབ་ཐང་མེད་པ་དང་ཨ་ནི་ཆོས་དད་རང་དབང་མེད་པ་དེ་ཚོའི་སྐོར་ལ་བགྲོ་གླེང་ཤུགས་ཆེན་པོ་བྱེད་དགོས་འདུག་ལབ་ནས་བསམ་འཆར་ཤུགས་ཆེན་པོ་ཅིག་ཕུལ་ཤག་ཨ་ནི་གཉིས་པ་དེ་ལ་ད་ཨ་རི་གཞུང་གིས་ཨ་ནི་ལས་འཆར་རོགས་དངུལ་མང་པོ་ཅིག་གནང་གི་ཡོད་རེད། འདི་ནང་ལ་ཨ་ནི་ད་ད་ལྟ་རྒྱ་ནག་ནང་ལ་ཡོད་པའི་ཨ་ནི་གྲངས་ཉུང་མི་རིགས་ཀྱི་སོ་སོའི་ཆོས་དང་རིག་གཞུང་དང་སྐད་ཡིག་དེ་ཚོ་སྲུང་སྐྱོབ་བྱེད་ཡ་ལ་ལས་འཆར་མང་པོ་ཅིག་བཏོན་བསྡད་ཡོད་རེད། དེ་ཚོ་ལ་ནི་དམིགས་བསལ་གཟིགས་ནས་ནི་རོགས་དངུལ་གནང་ཡ་ལ་ནི་བསམ་འཆར་ཅིག་ཕུལ་ཤག་ར། འདི་ནང་ནས་ཡང་གྲོས་ཚོགས་ལ་དམིགས་བསལ་གྱི་ཨ་ནི་བསམ་འཆར་ཅིག་ཕུལ་འདུག་ཨ་ནི་བསམ་འཆར་དེ་ག་རེ་རེད་ལབ་ན་ད་ད་ལྟ་བར་དུ་ཨ་རི་གིས་རྒྱ་ནག་ལ་ད་ཨེ་འདྲའི་འཕྲུལ་ཆས་ཁག་མང་པོ་ཅིག་ད་བཙོང་གི་ཡོད་རེད་ར། ཨ་ནི་འཕྲུལ་ཆས་དེ་ཚོ་ག་རེ་རེད་ཞུས་པ་ཡིན་ན་ཨིན་སྐད་ནང་ལ་ཞུས་པ་ཡིན་ན་ད་ད་ལྟ་surveillance དང་biometrics གི་equipments ལབ་དགོས་རེད་བ་ལ། དེ་ཚོ་ཨ་ནི་མང་པོ་ཅིག་བཙོང་གི་ཡོད་རེད། དེ་ཚོ་བཙོང་པ་དེ་ཨ་ནི་འཕྲུལ་ཆས་དེ་ཚོ་ཚང་མ་གྲངས་ཉུང་མི་རིགས་ལ་དམ་དྲག་བྱེད་ཡ་ལ་ཨ་ནི་རྒྱ་ནག་གཞུང་གིས་བེད་སྤྱོད་བཏང་གི་ཡོད་རེད་བ། ཨ་ནི་འདི་བཙོང་ཡ་དེ་བཀག་ཡ་གི་ད་གྲོས་ཚོགས་ནང་ལ་ཅིག་རྒྱབ་སྐྱོར་འདྲ་བོ་ཅིག་བྱེད་དགོས་འདུག་ལབ་ནས་ཨ་ནི་བསམ་འཆར་ཅིག་ཕུལ་ཤག་ཨ་ནི་བསམ་འཆར་དེ་ཚོ་ད་ཅིག་གཙོ་བོ་བོད་མི་གཅིག་པོ་མ་ཡིན་པའི་ད་ད་ལྟ་ཆོས་ལུགས་ཁག་མ་འདྲ་མ་འདྲ་གི་ཨ་ནི་ཆོས་དད་རང་དབང་ལ་གནོད་མ་སྐྱེལ་བའི་ཆེད་དུ་ཨ་ནི་ཅིག་བསམ་འཆར་མང་པོ་འདྲ་ཅིག་ཕུལ་ཤག་ལ། དབྱིན་ཡུལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཊིམ་ལའུ་ཌན་མཆོག་གིས་དེ་རིང་དབྱིན་ཡུལ་གྲོས་ཚོགས་འོག་མའི་ནང་བོད་ཀྱི་གནད་དོན་སྐོར་གླེང་གནང་འདུག་དེ་བཞིན་གྲོས་ཚོགས་འཐུས་མི་ལྕམ་སྐུ་པེ་ནི་མོར་ཊོན་མཆོག་གིས་ཀྱང་བོད་དོན་སྐོར་གླེང་གནང་ཡོད་པ་རེད། གྲོས་ཚོགས་འཐུས་མི་ལྕམ་སྐུ་པེ་ནི་མོར་ཊོན་མཆོག་ནི་དབྱིན་ཡུལ་གཞུང་གི་ཕྱི་རྒྱལ་རོགས་རམ་ལྷན་ཁང་གི་བློན་ཆེན་ཡིན་པ་རེད་འདུག་གྲོས་ཚོགས་སུ་ཁོང་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལྷན་ཁང་བརྒྱུད་དབྱིན་ཡུལ་གཞུང་ནས་རྒྱལ་ཁབ་གང་སར་ཉམ་ཐག་སྐྱོ་པོ་དང་སྐྱབས་བཅོལ་བ་རྣམས་ལ་རོགས་རམ་གནང་བཞིན་ཡོད་པ་དང་། འདིའི་ཁོངས་སུ་བཙན་བྱོལ་བོད་མི་ཚོ་ཡང་ཚུད་ཀྱི་ཡོད་པ་གསུངས་གནང་འདུག་སྐབས་དེར་དབྱིན་ཡུལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གྲོས་ཚོགས་འཐུས་མི་སྐུ་ཞབས་ཊིམ་ལའུ་ཌན་མཆོག་གིས་ཁོང་རང་ཉིད་དང་དེ་བཞིན་ཌན་ཌི་ས་ཁོངས་ཀྱི་གྲོས་ཚོགས་འཐུས་མི་རྣམ་གཉིས་རིང་མིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གོ་སྒྲིག་གནང་གཏན་འཁེལ་བའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བདུན་པའི་ཐོག་མཉམ་ཞུགས་གནང་རྒྱུ་ཡིན་པ་གསུངས་ཤིང་། ཚོགས་ཆེན་དེ་ནི་བོད་མི་ཚོ་རྒྱ་ནག་གཞུང་གི་དབང་སྒྱུར་དང་གཉའ་གནོན་འོག་ཏུ་ཆོས་དང་རིག་གཞུང་། འགྲོ་བ་མིའི་ཐོབ་ཐང་བཅས་གང་ཅིའི་ཐད་དཀའ་ངལ་ཤུགས་ཆེ་འཕྲད་མྱོང་བ་ཙམ་མ་ཟད། བོད་མི་ས་ཡ་གཅིག་ཙམ་གྱི་ཚེ་སྲོག་ཤོར་ཡོད་པ་བཅས་ངོ་སྤྲོད་གནང་བ་དང་སྦྲགས། ད་ལྟ་རྒྱ་གར་རྡ་རམ་ས་ལ་སོགས་སུ་བོད་མི་བཙན་བྱོལ་བ་མང་དག་ཞིག་གནས་སྡོད་བྱེད་བཞིན་ཡོད་པས། བོད་མི་དེ་དག་གི་སྙིང་སྟོབས་ཞུམ་པ་མེད་པར་གསོན་པོར་གནས་ཐུབ་པའི་ཆེད་དུ། ང་ཚོས་བོད་མིའི་རིན་ཐང་ལྡན་པའི་རིག་གཞུང་དང་ཤེས་ཡོན་ཐོག་རོགས་རམ་སྔར་ལས་ལྷག་པ་གནང་དགོས་པ་གསུངས་གནང་འདུག་སྐབས་དེར་དབྱིན་ཡུལ་གཞུང་གི་ཕྱི་རྒྱལ་རོགས་རམ་ལྷན་ཁང་གི་བློན་ཆེན་ལྕམ་སྐུ་པེ་ནི་མོར་ཊོན་མཆོག་གིས་བོད་མིའི་རིག་གཞུང་དང་ཕ་མེས་ནས་བརྒྱུད་པའི་གཅེས་ནོར་ཐོག་ལ་རྒྱབ་སྐྱོར་སྔར་ལྷག་གནང་རྒྱུའི་འཇིགས་སྐུལ་སྐོར་ཁོང་གིས་འབྲེལ་ཡོད་རྣམ་པ་དང་ལྷན་བཀའ་བསྡུར་གནང་རྒྱུ་ཡིན་པ་གསུངས་གནང་འདུག་ཡང་གྲོས་ཚོགས་སུ་དབྱིན་ཡུལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ལྕམ་སྐུ་ཀེ་རི་མེག་ཀེ་ཐི་མཆོག་གིས་ཀྱང་བོད་ཀྱི་གནད་དོན་དང་འབྲེལ་འཛམ་གླིང་གི་སྣེ་གསུམ་པར་གྲགས་པའི་བོད་ནང་འཁྱགས་རོམ་བཞུར་ཚད་མྱུར་པོ་ཡོད་པའི་དབང་གིས་བོད་ནང་དཀའ་ངལ་ཤུགས་ཆེ་འཕྲད་བཞིན་ཡོད་པས། ང་ཚོས་གནམ་གཤིས་འགྱུར་ལྡོག་གི་གནད་དོན་སྐོར་གླེང་སློང་གནང་སྐབས་བོད་ནང་གི་གནམ་གཤིས་དཀའ་ངལ་དེ་སྣང་མེད་དུ་བཞག་རྒྱུ་མེད་པ་གསུངས་གནང་འདུག་གནད་དོན་དེའི་ལན་དུ་ལྕམ་སྐུ་པེ་ནི་མཆོག་གིས་དབྱིན་ཡུལ་ནས་གོ་ལའི་དཀའ་ངལ་སེལ་ཐབས་ཐོག་དོན་ཚན་གཙོ་བོ་17ཐོག་རོགས་འདེགས་ཞུ་བཞིན་ཡོད་པ་ནས། གཙོ་བོ་ནང་གི་གཙོ་བོ་གསུམ་གྱི་ཁོངས་སུ་གཅིག་དེ་འཕྲོད་བསྟེན་དང་འབྲེལ་བའི་རོགས་རམ་དང་། གཉིས་པ་དེ་གནམ་གཤིས་ཐོག་ལ་ཆགས་ཀྱི་ཡོད་པ་གསུངས་ཤིང་། དབྱིན་ཡུལ་གྱི་སྲིད་བློན་མཆོག་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་ཆེན་མོའི་ཁྱབ་ཁོངས་གོ་ལའི་གནམ་གཤིས་ཡར་རྒྱས་གཏོང་ཐབས་ཀྱི་ལས་གཞིའི་རྒྱུན་ལས་ཆགས་ཀྱི་ཡོད་སྟབས། མ་འོངས་པར་ཁོང་གིས་དེའི་ཐོག་གཟིགས་རྒྱུ་ཡིན་པ་གསུངས་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གསར་རྙིང་བ་རྩིས་སྤྲོད་རྩིས་ལེན་གནང་ཡོད་པ་རེད། དེ་ཡང་དཔལ་ལྡན་བཀའ་ཤག་ནས་ནང་སྲིད་དྲུང་འཕར་ཤོ་ཟུར་ཚེ་དབང་སྒྲོལ་མ་ལགས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་དུ་གནས་སྤོས་བསྐོ་གཞག་བསྩལ་བ་ལྟར། དེ་རིང་རེས་གཟའ་ཕུར་བུའི་ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཚེ་རིང་དབྱངས་སྐྱིད་ལགས་དང་འགན་འཛིན་གསར་པ་ནང་སྲིད་དྲུང་འཕར་ཤོ་ཟུར་ཚེ་དབང་སྒྲོལ་མ་ལགས་རྣམ་གཉིས་དབར་རྩིས་སྤྲོད་རྩིས་ལེན་གནང་ཡོད་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ལ་བཀོད་སྒྲིག་གནང་པ་དང་། མཚན་བྱང་དེ་གི་ཐོག་ནས་དངོས་གནས་སེམས་འཚབ་ཆེན་པོ་བྱུང་སོང་། གང་ཡིན་ཟེར་ན་དེའི་གི་ལས་དོན་དེ་ངས་གྲུབ་ཐུབ་ཨ་ཡོང་བསམ་པ་འདྲ་ཅིག་བྱུང་སོང་། གང་ཡིན་ཟེར་ན་ལས་དོན་གྱི་ངོ་བོ་དེ་ད་ང་ནང་སྲིད་ནང་ལ་རྒྱུན་རིང་པོ་ཞིག་བསྡད་པ་སོང་ཙང་ལས་དོན་གྱི་ངོ་བོ་དེ་དཔེ་ཐ་དད་འདྲ་པོ་ཅིག་ཆགས་ཀྱི་འདུག་ཡིན་ཀྱང་ད་རིང་ཞོགས་པའི་འགན་འཛིན་དབྱངས་སྐྱིད་ལགས་དང་ཨ་ནི་ཕྱག་རོགས་ལེགས་བཤད་ལགས་རྣམ་གཉིས་ནས་མི་རེ་ངོ་རེ་བྱས་ནས་འགྲེལ་བཤད་གནང་སོང་། ཨ་ནི་ཕྱག་ལས་གནང་མཁན་ཚང་མ་ཁྱད་ལས་པ་ཤ་སྟག་ཡིན་དུས་ ཁོ་རང་ཚོ་རྩ་ནས་སློབ་སྦྱོང་ཞེ་པོ་ཅིག་རག་ཡ་རེད་འདུག་ལྷག་པར་དུ་ལས་བྱེད་ཚོ་འཆམ་མཐུན་དང་མཉམ་རུབ་ཡག་པོ་ཡོད་པ་སོང་ཙང་དེའི་ཐོག་ལ་ངེད་ཀྱིས་ཞལ་འདེབས་དང་མ་སོང་ཏོག་ཙམ་ཅིག་ཕུལ་ཐུབ་པ་འདུག་བསམ་པའི་གི་རེ་བ་བྱུང་སོང་། ལྷག་དོན་འཛིན་སྐྱོང་གི་ཐོག་ནས་གནང་སྒོ་ཁག་དེ་འཐུས་ཚང་ཅིག་ཞུ་དགོས་བསམ་པའི་གི་རེ་བ་ཆེན་པོ་དང་། ཨ་ནི་སོ་སོ་གི་བོད་མིའི་སྒྲིག་འཛུགས་ལ་ཡིན་ན་རེད། ད་ག་ནང་བཞིན་གྱི་བོད་པ་སྤྱིའི་གི་དོན་ལ་ལས་དོན་ཚགས་ཚུད་ཡོང་བ་དང་དོན་དག་འགྲུབ་པ་ཅིག་ཡོང་ཡག་གི་བཀྲ་ཤིས་སྨོན་ལམ་ཞུ་ཡག་གི་ང་རང་གི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཐེངས་འདིར་ཉེ་ལམ་དཔལ་ལྡན་བཀའ་ཤག་ནས་ལས་བྱེད་གནས་སྤོས་དང་ལས་འགན་བཀོད་སྒྲིག་གསལ་བསྒྲགས་དགོངས་དོན་འཕྲོད་བསྟེན་ལས་ཁུངས་དང་ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དེ་བཞིན་དྲིལ་བསྒྲགས་བཅས་ཀྱི་དྲུང་ཆེ་གསར་པ་གསུམ་གནས་སྤོས་བཀོད་སྒྲིག་མཛད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་འོག་ལོ་ལྟར་སྲི་ཞུ་བ་ཕོ་མོ་ནང་ཁུལ་གཟེབ་སྤོལ་རྩེད་འགྲན་གནང་སྲོལ་ཡོད་པ་ལྟར། འདི་ལོའི་བུ་དང་བུ་མོའི་གཟེབ་སྤོལ་རྩེད་འགྲན་གྱི་མཐའ་མའི་རྒྱལ་ཁ་དེ་ཕྱི་དྲིལ་ལས་ཁུངས་ཀྱི་བུ་དང་བུ་མོའི་རུ་ཁག་ལ་ཐོབ་ཡོད་པ་རེད། རྩེད་འགྲན་མཐའ་མའི་སྐབས་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་རྣམ་གཉིས་རྩེད་འགྲན་དང་འབྲེལ་བའི་ཐོག་གསུང་བཤད་གནང་ཡོད་པ་རེད། འདི་ལོའི་གཟེབ་སྤོལ་རྩེད་འགྲན་དེ་བཞིན་ཉེ་ལམ་ཕྱི་ཟླ་4པའི་ཚེས་15ཉིན་དབུ་འཛུགས་གནང་ཡོད་པ་དང་། མཐའ་མའི་རྩེད་འགྲན་དེ་བཞིན་དཔལ་འབྱོར་ལས་ཁུངས་ཀྱི་བུ་དང་བུ་མོའི་རུ་ཁག་དང་ཕྱི་དྲིལ་ལས་ཁུངས་ཀྱི་བུ་དང་བུ་མོའི་རུ་ཁག་དབར་རྩེད་འགྲན་གནང་ནས་མཐའ་མའི་རྒྱལ་ཁ་དེ་ཕྱི་དྲིལ་ལས་ཁུངས་ཀྱི་བུ་དང་། བུ་མོའི་རུ་ཁག་གཉིས་ལ་རྒྱལ་ཁ་ཐོབ་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།